སླར་བཤད་ན་མོའི་ལུས་ཕུང་ནི་རྒྱུན་ཆད་དང་འཛད་མཐའ་མེད་པར་རིམ་གྱིས་འགྱུར་བ་ཅན་གྱི་ཚོགས་པ་ཞིག་རེད་ལ། འཚོ་གནས་ཀྱི་ལོ་ཁ་ཤས་སམ་ཡང་ན་བཅུ་ཕྲག་ཁ་ཤས། ཆེས་རིང་ནའང་བརྒྱ་ཕྲག་གཅིག་ཙམ་གྱི་ཡུན་ལ་བསམ་བློ་དང་སེམས་ཤུགས། ཚོར་སྣང་སོགས་ནང་གི་སེམས་བྱུང་དག་ཀྱང་སྐད་ཅིག་སྐད་ཅིག་གིས་སྐྱེ་འགག་བྱེད་ཀྱིན་ཡོད། གལ་ཏེ་ལུས་པོ་སྡོད་དོན་མིན་ན་སྐད་ཅིག་སྐད་ཅིག་ལ་ཡང་མི་སྡོད་པའི་སེམས་པ་དེ་དེ་བས་ཀྱང་འདའ་ག་ལ་ཡིན། ད་ལྟའི་བདག་དང་འདས་སོང་གི་བདག་གཉིས་སྔ་མོ་ནས་དངོས་པོ་ཁ་ཁར་གྱུར་ཚར་ན་ཡང་། རྒྱུན་ཆད་པ་མ་ཡིན་པའི་རྒྱུ་མཚན་གང་ཞེ་ན། དེ་ནི་རྒྱུ་འབྲས་བསླུ་མེད་ཡིན་པས་རེད། ཚེ་སྲོག་གི་རྒྱུན་རིམ་རིང་མོ་དེ་གཅིག་རྗེས་གཉིས་མཐུད་ཀྱི་རྒྱུ་འབྲས་ཀྱི་འབྲེལ་བ་ཞིག་ལ་ངོས་འཛིན་ཆོག་ལ། སྔོན་མའི་ཕུང་ཁམས་དང་བསམ་བློ་ཡིས་རྗེས་ཀྱི་སྤྱོད་པ་ལ་དཔྱད་འཇོག་འཇོག་སྲིད་ཅིང་། ད་ལྟའི་སྐྱེ་མཆེད་རྣམས་ཚེ་སྔོན་མའི་སྐྱེ་མཆེད་དག་ལ་བརྟེན་ནས་བྱུང་སྟེ། ཚེ་འདི་ཉིད་ཀྱི་སྐྱེ་མཆེད་ལྔ་ལུས་ཅན་སྐྱེད་པའི་རྒྱུ་ཉིད་ཡིན་ཞེས་གསུངས་པ་ལྟར། འཆི་བ་ཡང་ཚེ་འདི་འགྱུར་བའི་ནང་ནས་ཅུང་ཙམ་འགྱུར་བ་ཆེ་ཤོས་ཤིག་ལས་གང་ཡང་མིན་སྟབས། རྒྱུ་འབྲས་ཀྱི་འཁོར་སྐྱོད་ནི་འཆི་བ་བྱུང་བ་རྒྱུ་མཚན་དུ་བཟུང་ནས་ནམ་ཡང་མཚམས་འཇོག་བྱ་མི་སྲིད། ཅེས་པ་མཁན་ཆེན་ཤེས་རབ་བཟང་པོས་མཛད་པའི་དཔེ་དེབ་འཆར་སྣང་གི་གདུགས་ལས་དྲངས།